རྒྱ་མཚོ་ནི་མ་འོངས་པའི་འབྲུ་མཛོད་ཡིན། མི་གྲངས་གློ་བུར་དུ་འཕར་བ་དང་བསྟུན་ནས་ཐོན་ཁུངས་ཀྱིས་མི་འདང་བ་ནི་ད་ལྟའི་མིའི་རིགས་ལ་འཕྲད་པའི་ཁོར་ཡུག་གི་གནད་དོན་ཆེས་ཚབས་ཆེན་ཞིག་རེད། དེའི་ཕྱིར་གནད་དོན་འདི་ཡང་དག་པའི་སྒོ་ནས་ཐག་གཅོད་ཐུབ་མིན་དེ་ཐད་ཀར་མིའི་རིགས་ཀྱི་མ་འོངས་པའི་ཤི་གསོན་ཆགས་འཇིག་ལ་འབྲེལ་བ་དམ་པོ་ཡོད། ཐོན་ཁུངས་ཀྱིས་མི་འདང་བའི་སྣང་ཚུལ་ཞིག་ནི། རྨོ་འདེབས་བྱས་ཆོག་པའི་ས་ཞིང་གི་ཐོན་ཁུངས་ཀྱིས་མི་འདང་བ་དེ་ཡིན། འབྲུ་རིགས་ཐོན་སྐྱེད་ཀྱི་འཕེལ་ཚད་ཀྱིས་མི་གྲངས་འཕར་ཚད་ཀྱི་རྗེས་ཆོད་ཀྱིན་མེད། གནས་ཚུལ་འདིར་གཞིགས་ནས་མི་མང་པོ་ཞིག་གིས་སའི་གོ་ལའི་དུང་ཕྱུར་8ལས་བརྒལ་བའི་མི་གྲངས་གསོ་ཐབས་མེད་ཅེས་ཉེན་བརྡ་གཏོང་གིན་ཡོད། ཡིན་ནའང་། མ་འོངས་པར་རེ་ལྟོས་ཀྱིས་ཁེངས་པའི་མི་ལ་ལས་འཇིགས་སྣང་ཆེ་བའི་བཤད་ཚུལ་དེ་ལ་དགག་པ་རྒྱག་གིན་ཡོད། ཁོ་ཚོས་སྐམ་སའི་རྨོ་འདེབས་བྱས་ཆོག་པའི་ས་ཞིང་སློག་ནས་མཛད་ནའང་། སའི་གོ་ལའི་སྟེང་དུ་ད་དུང་མཐའ་ཡས་པའི་རྒྱ་མཚོ་གསར་སྤེལ་བྱས་ཆོག་ལ། རྒྱ་མཚོ་ནི་མ་འོངས་པའི་མིའི་རིགས་ཀྱི་འབྲུ་མཛོད་དུ་འགྱུར་ངེས་པར་འདོད་པ་དེ་ཡིན། རྒྱ་མཚོས་ང་ཚོར་མཁོ་སྤྲོད་བྱེད་ནུས་པ་ནི་སྲོལ་རྒྱུན་གྱི་འབྲུ་རིགས་ཏེ། འབྲས་དང་གྲོ། མ་རྨོས་ལོ་ཏོག་སོགས་མིན་པར། སྒྲ་ཡང་འཇུག་གི་འབྲུ་རིགས་ཏེ། མིའི་རིགས་ཀྱི་འཚོ་བཅུད་ཀྱི་དགོས་མཁོ་སྐོང་ཐུབ་པའི་ཟས་རིགས་གཞན་དག་ལ་ཟེར་བ་ཡིན། རྒྱ་མཚོ་རིག་པ་བ་ཁ་ཤས་ཀྱིས་རྒྱ་མཚོའི་མཐའ་ཁུལ་ཁོ་ནར་རང་བྱུང་དུ་སྐྱེས་པའི་མཚོ་རྔའི་ལོ་རེའི་སྐྱེ་ཚད་ནི། མིག་སྔའི་འཛམ་གླིང་གི་གྲོའི་ཐོན་ཚད་ཀྱི་ལྡབ་15ཡིན། གལ་ཏེ་མཚོ་རྔའི་རིགས་འདི་དག་ཟས་རིགས་སུ་ལས་སྣོན་བྱས་ན། མིའི་རིགས་ལ་སྤྲི་དཀར་རྫས་འདང་ངེས་ཤིག་མཁོ་སྤྲོད་བྱེད་ཐུབ་ཟེར། དོན་དངོས་སུ་མཚོ་རྔའི་རིགས་ཟས་སུ་བྱེད་པ་ནི་ང་ཚོར་ཆ་རྒྱུས་མེད་པ་ཞིག་མིན། རང་རྒྱལ་གྱི་མཚོ་རྒྱུད་ས་ཁུལ་ལ་མཚོན་ན། མི་རྣམས་ལ་ཅུང་ཆ་རྒྱུས་ཡོད་པའི་བཟའ་རུང་བའི་མཚོ་རྔའི་རིགས་མང་བོ་ཡོད་དེ། མཚོ་སྔོ་སྨུག་པོའི་རིགས་ལ་མཚེའུ་ཤ་མ་དང་བྱུ་རུའི་ཤ་མ། མཚོ་སྔོ་རྟ་རྔ་བཅས་ཡོད་པ་དང་། མཚོ་སྔོ་དམར་པོའི་རིགས་ལ་སྔོ་སྨུག་དང་བྱུར་ཚེར་སོགས་ཡོད་པ་དང་། མཚོ་སྔོ་ལྗང་ཁུའི་རིགས་ལ་མཚེའུ་དབང་ལག་དང་ཆུ་རྔོག་སོགས་ཡོད། དེ་དག་མིའི་ཐབས་ལ་བརྟེན་ནས་སེམས་ཞིབ་མོས་གསོ་སྤེལ་བྱས་པས་ཐོན་ཚད་སྔར་ལས་ཇེ་མཐོར་འགྲོ་བཞིན་ཡོད། དེའི་ཁྲོད་ཀྱི་མཚེའུ་ཤ་མ་ཁོ་ནའི་མིག་སྔའི་ལོ་རེའི་ཐོན་ཚད་དེ། ཐོག་མའི་རི་སྐྱེས་ཀྱི་རྣམ་པ་ལས་ལྡབ་2000ལྷག་ཇེ་མཐོར་སོང་ཡོད་པས། དེའི་ཐོན་ཚད་ཀྱི་འཕར་ཤུགས་ཤིན་ཏུ་ཆེ་བ་རྟོགས་ཐུབ། ཕྱི་རྒྱལ་དུ་མི་རྣམས་ཀྱིས་ད་དུང་མཚོ་རྔའི་རིགས་གསར་པ་ཞིག་འདེབས་གསོ་བྱས་ཡོད། གོ་ཐོས་ལྟར་ན། སྤྱི་ཆིངས་1གི་ཆུ་ངོས་ནས་ཐོན་སྐྱེད་བྱས་པའི་མཚོ་སྔོ་འདིའི་རིགས་ལས་སྣོན་བྱས་རྗེས་སྤྲི་དཀར་རྫས་ཏུན་20དང་འཚོ་བཅུད་རིགས་མང་པོ་དང་། དེ་མིན་མིའི་ལུས་ལ་མཁོ་བའི་གཏེར་རྫས་ཀྱང་ཐོན་ཐུབ་ཟེར། འདི་ནི་སྐམ་སའི་ས་ཞིང་སྤྱི་ཆིངས་40ཡི་སྟེང་ནས་སྲན་ཆེན་ཐོན་སྐྱེད་བྱས་པ་ལས་བྱུང་བའི་རིགས་གཅིག་པའི་འཚོ་བཅུད་དང་མཚུངས་པ་ཡིན། མཚོ་སྔོ་ལས་གཞན། ད་དུང་རྒྱ་མཚོ་ཆེན་པོའི་ནང་དུ་ཤེལ་མིག་གིས་མཐོང་མི་ཐུབ་པའི་ཆུ་གཡེང་སྐྱེ་དངོས་ཕུན་སུམ་ཚོགས་པ་ཡོད། མི་ལ་ལས་བསྡོམས་རྩིས་བྱས་པ་ལྟར་ན། སྣོད་བཅུད་དོ་མཉམ་ལ་གཏོར་བརླག་མ་བྱས་པའི་ཆ་རྐྱེན་འོག་ཏུ། གལ་ཏེ་སྐྱེ་དངོས་དེ་དག་རྒྱ་མཚོ་ལས་བླངས་ནས་ཟས་རིགས་སུ་ལས་སྣོན་བྱས་ན། མི་གྲངས་དུང་ཕྱུར་300ཡི་དགོས་མཁོ་སྐོང་ཐུབ་ཟེར། རྒྱ་མཚོ་ཆེན་པོའི་ནང་གི་ཉ་དང་འབུ་གློ་སྙིང་མང་པོ་ནི་མི་རྣམས་ཆ་རྒྱུས་ཡོད་པའི་ཟས་རིགས་ཡིན། རྒྱ་མཚོའི་ཉེ་མཐའི་ཉ་དང་འབུ་གློ་སྙིང་ནི་བཟུང་ནས་ཚར་ལ་ཉེ་ཡང་། ང་ཚོས་ད་དུང་རྒྱང་རིང་བའི་རྒྱ་མཚོ་ཆེན་པོའི་འཇིངས་ཀྱི་ཉ་ར་གསར་སྤེལ་བྱས་ནས། རྒྱ་མཚོའི་འཇིངས་ཀྱི་ཉ་ལས་འཕེལ་རྒྱས་སུ་གཏོང་ཆོག་དཔེར་ན། ལྷོ་སྣེ་གླིང་གི་འབུ་གློ་ཁྲབ་ཀྱི་ལོ་རེའི་ཐོན་ཚད་ནི་ཏུན་དུང་ཕྱུར་50ལ་སླེབས་པ་ཡིན། ང་ཚོས་དེའི་ཁྲོད་ཀྱི་ཏུན་དུང་ཕྱུར་1ནས་1.5བཟུང་ན། དེང་སྐབས་ཀྱི་འཛམ་གླིང་ཡོངས་ཀྱི་ལོ་རེའི་ཉ་འཛིན་ཚད་ལས་ལྡབ་1ཡན་ཟིན་པ་ཡིན། དེ་བས་རྒྱ་མཚོའི་འཇིངས་དང་རྒྱང་རིང་བའི་རྒྱ་མཚོ་ཆེན་པོའི་ནང་དུ་ང་ཚོས་ད་དུང་རྒྱ་མཚོའི་སྐྱེ་དངོས་གསར་སྤེལ་དང་བཀོལ་སྤྱོད་བྱས་མེད་པ་ཤིན་ཏུ་མང་བས། དེས་མི་མངོན་པའི་ནུས་ཤུགས་ཆེན་པོ་འདོན་གྱི་ཡོད་པ་ནི་སྨོས་མ་དགོས་པ་ཞིག་ཡིན། མདོར་ན། རྒྱ་མཚོ་ནི་མིའི་རིགས་ཀྱི་མ་འོངས་པའི་འབྲུ་མཛོད་ཡིན་ཞེས་བརྗོད་པར་སྒྲོ་འདོགས་བྱས་པ་ཞིག་གཏན་ནས་མ་ཡིན་ནོ། ཀློག་པ་དང་འབྲི་བ། ཨ་འབ་ར་བཏགས་འབྲ་ཞབས་ཀྱུ་འབྲུ། ཨ་འབ་ར་བཏགས་འབྲ་ཞབས་ཀྱུ་འབྲུ། མ་ཛ་ན་རོ་མཛོ་ད་བཞག་མཛོད། འབྲུ་མཛོད། མ་ཚ་ན་རོ་མཚོ་ཚ་ང་བཏགས་སྔ་ན་རོ་སྔོ་མཚོ་སྔོ། ཨ་ཚ་ན་རོ་འཚོ་ བ་ཅ་ཞབས་ཀྱུ་བཅུ། ད་བཞག་བཅུད། འཚོ་བཅུད། ཉ་འབྲུ་ངེ་ཉེ། ན་བཞག་ཉེན། བ་ར་ད་བཏགས་བདའ། ཉེན་བདའ། འ་བ་ཞབས་ཀྱུ་འབུ། ག་ལ་བཏགས་གླ། ན་རོ་གློ། ཉ་ལ་བཞག་ཉལ། འབུ་གློ་ཉལ། ཉ་ར། ཉ་ར། ས་སྣ་བཏགས་སྣ། ན་རོ་སྣོ། ད་བཞག་སྣོད། བ་ཅ་ཞབས་ཀྱུ་བཅུ། ད་བཞག་བཅུད། ད་ན་རོ་དོ། མ་ཉ་མ་བཞག་མཉམ། སྣོད་བཅུད་དོ་མཉམ། འ་ད་འབྲུ་ངེ་འདེ། བ་ས་བཞག་འདེབས། ག་ས་ན་རོ་གསོ། འདེབས་གསོ། འ་ཇ་གི་གུ་འཇི། ང་ས་བཞག་འཇང་། འཇང་། ཤ་གི་གུ་ཤི། ག་ས་ན་རོ་གསོ། ན་བཞག་གསོན། ཆ་ག་ས་བཞག་ཆག་འ་ཇ་གི་གུ་འཇི། ག་བཞག་འཇིག་ཤི་གསོན་ཆག་འཇིག་